ཕྱི་ལོ་1972ལོར་སྲིད་འཛིན་ནིག་སན་རྒྱ་ནག་ལ་ཕེབས་ནས། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་འགོ་བཙུགས་པ་རེད། ཡུལ་བབ་ཆབ་སྲིད་ལ་འགྱུར་བ་བཏང་པའི་འབྲེལ་ལམ་དེ་ལ་ཁག་ཅིག་གིས་ཕུལ་དུ་བྱུང་བའི་རྒྱལ་འབྲེལ་ལ་ངོས་འཛིན་བྱེད་པ་དང་། ཁག་ཅིག་གིས་འཐབ་ཇུས་ཀྱི་ནོར་འཁྲུལ་ཚབས་ཆེན་པོ་བཏང་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ནིག་སན་དང་ཕྱི་སྲིད་དྲུང་ཆེ་ཁི་སིན་ཇར། རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་དང་ཀྲའོ་ཨེན་ལའེ་ལ་མཇལ་འཕྲད་གནང་པའི་སྐབས་སུ། མཉམ་དུ་ཡོད་པ་སྐབས་དེའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་དང་། ཕྱིས་སུ་རྒྱ་ནག་ལ་ཨ་མི་རི་ཀའི་གཞུང་ཚབ་གནང་མཁན་ཝིན་སི་ཊོན་ལོར་ཌི་ཡོད་པ་རེད། We had had no communication. དེའི་སྔོན་ལ་ང་ཚོ་ཕན་ཚུན་འབྲེལ་མཐུད་མེད་པ་དང་། འཛམ་གླིང་མི་འབོར་ལྔ་ཆ་གཅིག་ཡིན་པ་རྒྱ་ནག་དང་ང་ཚོའི་བར་བློ་འཚབ་ཡོད་པ་རེད། དེའི་དུས་ཀྱི་རྡུལ་ཕྲན་སྟོབས་ཤུགས་ཆེ་བའི་རྒྱལ་ཁབ་སོ་བི་ཡེད་སྤྱི་མཐུན་དང་ཡང་ང་ཚོའི་འབྲེལ་ལམ་ཡག་པོ་མེད་པ་རེད། དེ་དུས་ཨ་མི་རི་ཀས་ཝེ་ཏི་ནམ་ནང་དམག་བརྒྱབ་བཞིན་པ་དང་། རྒྱ་ནག་དང་སོ་བི་ཡེད་སྤྱི་མཐུན་གཉིས་ཀས་ཨ་མི་རི་ཀའི་དགྲ་བོ་ཝེ་ཏི་ནམ་བྱང་ཕྱོགས་པར་རྒྱབ་སྐྱོར་བྱས་ཡོད་པ་རེད། ནིག་སན་རྒྱ་ནག་ལ་སྐོར་སྐྱོད་གནང་བའི་རྗེས་ལ། ཨ་མི་རི་ཀས་སོ་བི་ཡེད་ཀྱི་རྡུལ་ཕྲན་མཚོན་ཆ་ཚོད་འཛིན་བྱེད་རྒྱུ་དང་། ཝེ་ཏི་ནམ་དམག་འཁྲུག་མཇུག་སྒྲིལ་རྒྱུའི་འབད་བརྩོན་ལ་གྲུབ་འབྲས་བཟང་པོ་ཐོན་ཡོད་འདུག། And we moved in the next few months. ང་ཚོས་འབྲེལ་ལམ་འགོ་བཙུགས་ནས་ཟླ་བ་ཁ་ཤས་ཀྱི་རྗེས་ལ། ཨུ་རུ་སུ་དང་རྒྱ་ནག་གི་རོགས་པ་ཐོབ་ནས་ཝེ་ཏི་ནམ་དམག་འཁྲུག་མཇུག་སྒྲིལ་རྒྱུའི་གྲོས་མོལ་མཐའ་སྐྱེལ་ཐུབ་པ་རེད། ཕྱི་ལོ་1979ལོར་ཨ་མི་རི་ཀའི་གཞུང་འབྲེལ་ཐོག་རྒྱ་ནག་དམར་ཤོག་གཞུང་ངོས་འཛིན་བྱས་པ་དང་། ཐའེ་ཝན་དང་གཞུང་འབྲེལ་མ་ཡིན་པའི་འབྲེལ་ལམ་རྒྱུན་འཁྱོངས་བྱས་ཡོད་པ་རེད། སྲིད་འཛིན་ནིག་སན་གྱིས་ཁོང་གི་རྒྱ་ནག་གི་སྐོར་སྐྱོད་ནི་འཛམ་བུ་གླིང་འགྱུར་བ་བཏང་བའི་བདུན་ཕྲག་ཏུ་བརྩིས་པ་དང་། དེ་ཡིས་རྒྱ་ནག་ལ་འགྱུར་བ་བཏང་བ་རེད་ཅེས་གསུངས་པ་ལྟར་དབྱེ་ཞིབ་པས་མོས་མཐུན་བྱས་འདུག། First of all, to the degree to ཏེང་ཞའོ་ཕིང་གིས་རྒྱ་ནག་དེང་རབས་ཅན་བཟོ་ཐུབ་རྒྱུའི་ཁོར་ཡུག་བསྐྲུན་རྒྱུར་དང་པོ་ང་ཚོས་རོགས་པ་གང་འཚམ་བྱས་པ་རེད། དེ་ནས་ལོ་ངོ་40འི་རིང་ལ་ང་ཚོའི་བར་ཞི་བདེ་བྱུང་བ་རེད། Years of peace. That international རྒྱལ་སྤྱིའི་ཆབ་སྲིད་རྩེད་ར་ནས་བལྟས་ན་འབྲེལ་ལམ་ལམ་ལྷོང་ཕྱིན་པ་རེད། སྒྲུབ་དགོས་པ་རྣམས་སྒྲུབ་ཐུབ་པ་རེད། འོན་ཀྱང་རྒྱ་ནག་མི་མང་གི་དངོས་ཡོད་གནས་སྟངས་ཀྱི་མི་ཚེ་རྦད་དེ་སྣང་མེད་བཏང་བ་རེད། འགྲོ་བ་མིའི་ཐོབ་ཐང་གི་རིམ་པ་དང་དམངས་གཙོ་དར་སྤེལ་འགྲོ་བའི་རིམ་པ། མིའི་ཀུན་སྤྱོད་ཀྱི་རིམ་པའི་ཆ་ནས་གོད་ཆག་ཆེན་པོ་གང་འཚམ་ཕྱིན་པ་དྲན་གྱི་ཡོད། རྒྱ་ནག་གི་འགོ་ཁྲིད་ཚོས་རྒྱལ་ཁབ་ཀྱི་དབང་ཆ་ཆ་ཚང་བཟུང་ཡོད་པ་རེད། འོན་ཀྱང་དཔལ་འབྱོར་སྲིད་ཇུས་གུ་ཡངས་བཏང་བར་བརྟེན། རྒྱ་ནག་མི་མང་གི་དཔལ་འབྱོར་དང་འཚོ་བའི་གནས་སྟངས་ཡར་རྒྱས་ཕྱིན་པ་རེད། ད་ལྟ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དཔལ་འབྱོར་ནི་གཅིག་ལ་གཅིག་བརྟེན་ཆགས་ཡོད་པ་རེད། སྤྱི་ལོ་1972ལོ་ནས་བཟུང་ཨ་མི་རི་ཀ་དང་རྒྱ་ནག་གཉིས་མུ་མཐུད་དུ་འབྲེལ་བ་བྱས་པ་དང་། རྒྱལ་ཁབ་སོ་སོའི་ཁེ་ཕན་སྒྲུབ་རྒྱུ་གཙོ་བོ་བྱས་ཡོད་ཀྱང་། མོས་མཐུན་མེད་པའི་གནད་དོན་ཡང་ཡོད་པ་རེད། And that pragmatism ཁ་ཡོད་ལག་ཡོད་གཙོ་བོ་བྱས་པར་བརྟེན། ལོ་ངོ་བཅུ་ཕྲག་མང་པོར་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ནུས་ཤུགས་སླེབས་པ་རེད། ད་ལྟ་ཁ་བྲལ་འགྲོ་སྲིད་པ་རེད། Now, you're starting to see དེང་སྐབས་རྒྱ་ནག་དང་ཨ་རིའི་ནང་ལྟ་གྲུབ་གཙོ་བོ་བྱེད་རྒྱུ་ཤུགས་ཆེ་རུ་ཕྱིན་པ་དང་། དེ་ནི་ཕན་ཚུན་མི་མཐུན་པ་ཆགས་སའི་གཞི་ཡིན་པ་རེད། is one of the sources of friction. ད་ལྟ་རྒྱལ་ཁབ་གཉིས་དབར་མི་མཐུན་པ་ཆེན་པོ་ཡོད་པའི་སྐབས་འདིར། གཟའ་ཕུར་བུའི་ཉིན་ཁ་ལི་ཧྥོར་ནི་ཡ་ནིག་སན་དཔེ་མཛོད་ཁང་དུ་ཨ་མི་རི་ཀར་ཆེད་གཏོང་གནང་པའི་རྒྱ་ནག་གཞུང་ཚབ་ཆིན་གང་གིས་ཨ་རི་དང་རྒྱ་ནག་གི་འབྲེལ་ལམ་ལ་ཨ་མི་རི་ཀས་འཐབ་ཇུས་རང་བཞིན་གྱི་ཕུགས་རྒྱང་རིང་པོར་ལྟ་རྒྱུ་སྐུལ་མ་ཞུས་ཡོད་པ་རེད། དུས་དྲན་དེའི་ཐོག་ཧེན་རི་ཁི་སིན་ཇར་དྲ་རྒྱ་བརྒྱུད་ནས་མཉམ་ཞུགས་གནང་འདུག། བདུན་ཕྲག་འདིའི་རིང་ཨ་མི་རི་ཀའི་གཞུང་གིས་ཨ་རི་དང་རྒྱ་ནག་དབར་འབྲེལ་ལམ་བཙུགས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུ་འཆར་མེད་པ་རེད་འདུག། བདུན་ཕྲག་རྗེས་མའི་གཟའ་ཟླ་བའི་ཉིན་ཨ་རི་དང་རྒྱ་ནག་གཉིས་ཀྱིས་མཉམ་ལས་བྱེད་སའི་ཁྱབ་ཁོངས་དང་མི་མཐུན་པའི་གནད་དོན་གསལ་པོ་བཀོད་པ། ཤང་ཧའེ་གཞུང་འབྲེལ་གསལ་བསྒྲགས་ཞེས་པ་སྤེལ་ནས་ལོ་ངོ་50འཁོར་རྒྱུ་ཡིན་པ་རེད། མའིག་ཨོ་སེ་ལི་ཝན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།